རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ། མཆོད་རྟེན་བྱ་རུང་ཁ་ཤོར་ཉེ་འཁོར་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་འདི་ཟླ་བ་འདི་ས་ག་ཟླ་བའི་དུས་ཚོད་དུས་ཆེན་དེ་ཡང་སངས་རྒྱས་སྐུ་འཁྲུངས་པ་དང་། དེ་ནས་མངོན་པར་རྫོགས་པར་སངས་རྒྱས། དེ་ནས་མཐའ་མ་སྐུ་མྱ་ངན་ལས་བཞུགས་པའི་གི་དུས་ཆེན་གསུམ་མཉམ་དུ་འཛོམས་པའི་གི་དུས་ཆེན་རྩ་ཆེན་པོ་ཅིག་ཆགས་བསྡད་དུས་ཙང་ནས། ཨ་ནི་ད་ཅིག་ཚོགས་བསགས་སྒྲིབ་སྦྱོང་བྱེད་ཡ་དང་། དགེ་བའི་ལས་སྒྲུབ་ཡ་དང་། མི་དགེ་བའི་ལས་སྤང་ཡ། སྡིག་པ་བཤགས་ཡ་གི་དུས་ཚོད་གལ་ཆེན་པོ་ཅིག་ཡིན་དུས་ཙང་ནས། ཨ་ནི་ད་རིང་ང་ད་འདི་དེ་ཡ་མཆོད་རྟེན་བྱ་རུང་ཁ་ཤོར་ཉེ་འཁོར་དུ་སླེབས་པའི་ཞོར་ལ་ཡ། ཨ་ནི་ངས་འདི་ནས་ཡ་ཨ་ནི་ཅིག་གི་དཔལ་སྤྲུལ་རིན་པོ་ཆེ་གི་ཁོང་གི་སློབ་མ། ཁོང་གི་སྲས། ཨ་ནི་ཐུགས་སྲས་བུ་ཤྲཱི་ལ་ཡ། ཨ་ནི་ཅིག་སྤྲིངས་པའི་གི་ཡི་གེ་ཅིག་ཨ་ནི་ངས་འདི་འདུག་སེ་ཡ་ཀློག་ཡ་ཡིན། འདི་ད་ཅིག་གི་ཆོས་ལ་ཁས་བླངས་མཁན་ཡིན་ནའི་འདྲ། མ་བླངས་མཁན་ཡིན་ནའི་འདྲ། ནང་པ་ཡིན་པ་ཡིན་ནའི་འདྲ། ནང་པ་མ་ཡིན་པའི་གི་མི་ག་འདྲ་ཅིག་ཡིན་པ་ཡིན་ནའི། འདི་ཚིག་འདི་ལ་ཡ་བསམ་བཏང་བ་ཡིན་ན་ཏན་ཏན་ངས་ཕན་ཐོགས་ཡོང་གི་རེད་བསམ་གི་འདུག་མི་ཚེའི་ནང་ལོགས་ལ་ཡ། དེ་འདི་ཙང་ནས་ངས་དེ་རིང་འདི་ཡ་སླེབས་པའི་ཞོར་ལ་ཡ་འདི་ཀློག་ཡ་གི་འབད་བརྩོན་ཞུ་གི་ཡིན། ཚིག་བརྒྱུད་མན་ངག་གི་ཡི་གེ་རིན་པོ་ཆེའི་མཛོད། བུ་ཤྲཱི་ཡིད་ལ་ངེས་རྒྱུ། བརྗེད་མི་ཉན་པ་གསུམ་ཡོད་དེ། བཀའ་དྲིན་ཅན་གྱི་བླ་མ། ཐུགས་རྗེ་ཅན་གྱི་སངས་རྒྱས། དྲན་པ་དང་ཤེས་བཞིན། དྲན་དགོས་པ་གསུམ་ཡོད་དེ། བསླབ་པ་བྱིན་པའི་མཁན་པོ། བསླབ་པ་སྟོན་པའི་ཆོས། བསླབ་བྱ་དམ་སྡོམ། ཡོད་དགོས་པའི་གསུམ་ཡོད་དེ། ལུས་ན་སེམས། མེད་ན་ལུས། སེམས་ན་ལྷོད། བརྗེད་ན་དགའ་བ་གསུམ་ཡོད་དེ། ཁྲོ་བའི་དགྲ། ཆགས་པའི་ཡུལ། གཏི་མུག་གཉིད། འཛིན་ན་དགའ་བ་གསུམ་ཡོད་དེ། ཚོགས་སུ་ཁ། གཅིག་པུར་ལག། ནམ་ཡང་སེམས། གསང་དགོས་པ་གསུམ་ཡོད་དེ། རང་གི་ཡོན་ཏན། གཞན་གྱི་སྐྱོན། ཕྱིན་ཆད་ཀྱི་བསམ་བློ། ངོ་མི་ཉན་པ་གསུམ་ཡོད་དེ། གློ་བུར་གྱི་ངེས་འབྱུང་། གཡོ་སྒྱུའི་ཁུག་གོ། འཕྲལ་གྱི་དགེ་སྦྱོར། དེ་ནས་འགྲོར་མི་ཉན་པ་གསུམ་ཡོད་དེ། འཁོན་གྱི་གསེབ། མང་པོའི་ཚོགས། རྩེད་མོའི་གྲལ། དེ་ནས་བཤད་མི་ཉན་པ་གསུམ་ཡོད་དེ། མི་མོས་པ་ལ་ཆོས། མ་འདྲེས་པ་ལ་ལོ་རྒྱུས། མི་སྲིད་པ་ལ་སྐད་ཆ། དེ་ནས་མི་དགོས་པ་གསུམ་ཡོད་དེ། གྲོགས་ལ་དགའ་སྡུག་གཏམ་ལ་འགྱུར་ལྡོག་བྱ་བ་ལ་ངོ་ལྐོག་བྱེད་མི་ཉན་པ་གསུམ་ཡོད་དེ། རང་མཐོང་གི་འགྱིང་། གཞན་གྱི་བླ་བཙག་སུ་ལའང་བརྙས་བཅོས། དེ་ནས་འཆོར་མི་ཉན་པ་གསུམ་ཡོད་དེ། མཐོན་པོའི་ལ་རྒྱ། ལ་རྒྱུ། ཟོག་པོ་ལ་དད་པ། སུ་ལའང་སྙིང་གཏམ། དེ་ནས་བརྟག་མི་ཉན་པ་གསུམ་ཡོད་དེ། མཛེས་མའི་ལུས། གྲོགས་ཀྱི་བྱ་བ། རང་གི་ཡོན་ཏན། བསྟུན་དགོས་པ་གསུམ་ཡོད་དེ། གཏམ་གྲོགས་དང་བསྟུན། གོས་ཡུལ་དང་བསྟུན། སེམས་ཆོས་དང་བསྟུན། དེ་ནས་ཉན་མི་ཉན་པ་གསུམ་ཡོད་དེ། གཞན་གྱི་བསྟོད་པ། ཨ་གསར་གྱི་སྐད་ཆ། ཤེས་མེད་ཀྱི་ཁ་ཏ། དེ་ནས་ཡིད་ཀྱིས་སྨད་མི་ཉན་པ་གསུམ་ཡོད་དེ། ཕྱུག་པོའི་རྒྱུ། མཐོན་པོའི་ཐོབ། འཆོར་པོའི་རྒྱན། གཏམ་གྱི་སྨོད་ལ་མི་ཉན་པ་གསུམ་ཡོད་དེ། ཡུལ་སྡེ་བརྩི་བའི་མི། གཞན་གྱི་བཙོང་རྒྱུའི་ནོར། རང་ལ་བརྩེ་བས་བཤད། དེ་ནས་བསྟོད་མི་ཉན་པ་གསུམ་ཡོད་དེ། སྐྱོན་གྱིས་སྨད་པའི་མི། རང་མཐོང་ཅན་གྱི་གླེན་པ། ཅང་མི་ཤེས་པའི་བྱིས་པ། བསྟོད་སྨད་ཀྱི་གཉིས་ཀ་མི་ཉན་པ་གསུམ་ཡོད་དེ། རང་གི་ཉེ་འབྲེལ། བུད་མེད་ཀྱི་བླ་མ། ལར་སུ་ལ་ཡང་། དེ་ནས་ཐ་མ་འདི་ལ་ཡ་དེ་ལ་སོགས་པ་དུ་མ་ཞིག་ཡོད་དེ། མདོར་དྲིལ་ན་དུས་ནམ་ཡང་རང་གིས་རང་ལ་ལྟོས། འདི་གནད་འགག་ཆེན་པོ་ཞིག་རེད་དོ། དེ་ནས་མ་བརྗེད། ཆོས་དང་འཇིག་རྟེན་གཉིས་ཀ་འདིར་འདུས། གདམས་ངག་ཚིག་གཅིག་ཡིན། ཤིན་ཏུ་ཟབ། རྣལ་འབྱོར་པ་དྲི་མེད་བློ་གྲོས་ཀྱི་བུ་ཤྲཱི་སྙིང་དང་འདྲ་བ་ལ་དམ་པ་ཡིན་པས་ཉམས་སུ་ལོངས་ཤིག་དགེའོ། ད་གང་ལྟར་གསུམ་གསུམ་གསུམ་རིམ་པ་གསུམ་གསུམ་བྱས་བྱེད་དགོས་པ་དང་བྱེད་མི་དགོས་པ་དང་། ཨ་ནི་ཉན་དགོས་པ་ལ་སོགས་པའི་གི་དེ་འདྲའི་གི་ཨ་ནི་གདམས་ངག་ཟེར་ནའི་འདྲ། མན་ངག་ཨ་ནི་རྩ་ཆེན་པོ་ཞེ་པོ་ཅིག་འདུག་དེ་འདྲ་ཡིན་དུས་ཙང་ནས་ངས་ད་རིང་དེ་ཡང་སླེབས་ཞོར་དུ་འདི་ཀློག་ཡག་གི་འབད་བརྩོན་ཞུས་པ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འདི་ཅིག་ག་རེ་ཟེར་དགོས་རེད། ཅིག་གི་བསམ་གཞིག་གནང་བྱས་མི་ཚེ་ནང་ལོགས་ལ་ཡ་ཅིག་ཁ་ཡོད་ལག་ཡོད་ལ་ཡ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་བྱས་ངས་ད་རིང་དེ་ཀློག་པ་ཞུས་པ་ཡིན། ཨ་ནི་འདི་ལ་བརྟེན་ནས་དགེ་རྩ་ག་རེ་བྱུང་བ་ཡིན་ཚང་མ་ལོག་ལ་ཡ། ཨ་ནི་འགྲོ་བ་རིགས་སེམས་ཅན་ཐམས་ཅད་སྡུག་བསྔལ་ནས་བྲལ་ནས་བདེ་བའི་རྒྱུ་དང་ལྡན་པའི་གི་སྨོན་ལམ་དང་བཅས་ཐུགས་རྗེ་གནང་།